ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཁ་སང་སྔ་མ་བཤད་བྱས་ལ་ཁ་སྣོན་ཁ་ཤས་བཤད་དགོས་ཀྱི་འདུག་རྒྱུ་མཚན་ཅི་འདྲ་བ་ཞིག་དེ་དགོས་པ་ཡོད། ཁ་སང་སྔ་མ་དེ་རིང་ངས་ལིན་ཡི་ཁྲའོ་ཞན་དེ་དེ་ནས་ཁ་ཕྱི་ལོགས་ལོག་ནས་ཁྱོད་རང་ཚོ་ལ་མཐོང་བའི་ཆེད་དུ་ང་རང་དཀའ་ལས་རྒྱག་ནས། དེ་ནས་བརྡ་རྙིང་གསལ་བོ་མེད་པ་ཁ་ཕྱི་ལོགས་ལོག་ཚར་དུས་ག་ལ་ཀློག་བདེ་བོ་མི་འདུག་བ། དེ་ཁ་ཤས་ཀྱིས་དེ་དགེ་བཤེས་ཀྱིས་ཀློག་ཤེས་ཀྱི་མི་འདུག་ཟེར་འདྲ་བ་དང་། ད་དོན་དག་ལ་མི་བརྩི་བ་བྱས་དེ་ནས་པའི་ཕྱིན་ཅི་ལོག་ཐག་སོགས་འདུག་བ། ཨོ་དེ་ཁྲའོ་ཞན་དེ་རེད། དེ་ཟ་ངས་དེ་རིང་ཁྱོད་རང་ཚོར་བལྟ་གི་མེད། ང་རང་རང་ཀློག་གི་ཡིན་ད། ཀློག་ཤེས་ས་འདུག་མི་འདུག་དེ་ཡ། བྱང་ཕྱོགས་མདོ་སྨད་ལ་ལས་ཆེ་གསོལ་བ། བྱང་ཕྱོགས་པ་རྒྱ་ལ་བཞི་ན་སྣམ་བུ་ལ་ཡི་གེ་འདི་ཐག་དེ་སླེབས་ན་སུ་ལ་གཏད་པ་ལ་ལྷོ་བྲག་གི་བདེ་སློང་ལན་ཚེ་ལ་ཕུལ། ཁ་ཚིག་སྐོར་ནས་ལས་སླ་བ་རེད་འདུག་ཨ་ཁོ། ཁ་ཕར་སྐོར་ནས་ཀློག་བདེ་བ་མི་འདུག་ཨ། དེ་རེད། ད་དེ་ནང་ལོ་ནག་རོ་སུ་ཙེ་ཟེར་ལ་ཡོད་མ་རེད། ལྷོ་བྲག་རྒྱལ་པོ་ཟེར་ལ་ཡོད་མ་རེད། ལྷོ་བྲག་ཟེར་བ་ཙམ་གཅིག་དང་བདེ་སློང་ཟེར་བ་ཙམ་གཅིག་གིས་ལྷོ་བྲག་རྒྱལ་པོ་ཡིན་པ་དེ་ག་རེ་འགྲེལ་ཐུབ་རེད། དེ་ཁ་ལ་དེ་སྣམ་བུ་ལ་ཡི་གེ་བཏགས་ནས་གཏོང་རྒྱུ་དེ་ནག་རོ་སུ་ཙེ་བཀའ་ཡིན་པའི་དཔང་རྟགས་ག་རེ་ཡོད་རེད། ཡོད་མ་རེད། སོ་སོ་ཆ་ནོར་བཤད་ཡ་རེད་བ། བཤད་ཡ་རེད་བ། དགེ་ཕྲུག་ཚོས་སོ། དེ་ནས་བཟོ་དེ་ག་འདི་ཉམས་ཞིབ་བཟོ་མཁན་འདི་གཉེན་ངན་ཁོ་རང་ཕྱི་རྒྱལ་དབྱིན་ཇི་བ་ཅིག་རེད། ཁོ་མི་རེ་ལ་འགྲོ་ནས་ད་ལྟ་དེ་ས་ཆ་དེ་མི་རེ་རེད་དེ་ལི་ཡུལ་རོགས་ལ་མ་རེད། མཚོ་སྔོན་པོ་དང་ལི་ཡུལ་གཉིས་ཀྱི་ཡར་མི་འགྲོ་ན་དཀྱིལ་མ་དེ་རེད། སྔོན་མ་གྲུ་གུ་དང་དམག་འཁྲུག་དེ་ས་དེ། ཨོ་དེ་ལ་དེ་ནས་ཐོག་ལྕགས་ཁྲི་ལྡེ་ལྔ་ཡིན་ན་གཅིག་བཙུགས་རེད། གཅིག་དེ་རེད་དེ་དེ་བ། སྔོན་མ་ཁྲི་སྲོང་ལྡེ་བཙན་སྐབས་ལ། དེ་ནས་བཟོ་དེ་སྐབས་ལ་ད་དེའི་ནང་ལོགས་ལ་ཁོས་གི་ཁྲའོ་ཞན་700ཟེར་རྙེད་པ་རེད། དེའི་ནང་ད་ལྟ་འདི་ཡོད་རེད། ཡོད་རེད་དེ། དེའི་ནང་ལ་ནག་རོ་སུ་ཙེ་ཟེར་ཡོད་མ་རེད། དེ་ནས་ལྷོ་བྲག་རྒྱལ་པོ་ལ་བསྐུར་ཟེར་ལ་ཡོད་མ་རེད། སྒྲ་པ་ལི་བྲག་ནང་ལ་ཡོད་མ་རེད། སྒྲ་པ་ལི་བྲག་ནང་དེ་ག་རང་ཡོད་རེད་ཟེར་ནས་ཁོ་ཧམ་པ་རང་བཤད་གི་འདུག་བ། དེ་རེད། དེ་ནས་འདི་གཉེན་ངན་ཁོ་རང་གི་ཚན་རིག་གི་བརྟག་དཔྱད་བཟོ་ནས་བྱས་པ་ཡིན་ཟེར་ལ་རེད། ད་ལྟ་དབྱིན་ཇི་གི་དཔེ་མཛོད་གཉིས་པ་ཕྱི་ནང་ཡོད་རེད་མི་དེ། དེ་ནས་དུས་རབས་བརྒྱད་པ་ནས་དགུ་པ་གི་དེ་ནས་ཡིག་ཆ་རེད་དེ་འདུག་དེ་ལོ་རྒྱུས་ལ་ལྟ་ན་ཡང་བོད་དམག་གི་དེ་ནས་ས་ཆ་དེ་བཟོས་དེ་ཡིན་ཙང་ཏག་ཏག་རེད་གི་འདུག་ཟེར་ནས་དེ་ལ་རེད། ད་གནད་འགག་དེ་རེད། དོན་ཚན་དང་པོ་དེ་ཡིན། དོན་ཚན་གཉིས་པ་དེ། དགེ་ཕྲུག་དེབ་སོགས་ག་རེ་ལབ་རེད་ཟེར་ན་པད་མ་རཱ་གའི་ལྡེ་མིག་ནང་ལོགས་ལ་བཤད་གི་འདུག་དེ་ནས་སྐད་ཆ་ལ་བཤད་གི་འདུག་ཁོ། ག་རེ་ཟེར་ན། རྒྱལ་པོ་དེ་ཚོ་དེ་ནས་མི་དེ་ཚོ་མང་པོ་དེ་ནས་ཞིག་པས་དེ་ནས་ཅིག་ཡི་གེ་མེད་ན་དེ་ནས་ག་རེ་ཧ་གོ་གི་རེད་ཟེར་ད། ཅི་ནས་བཟོ་ཧ་གོ་གི་རེད་ཟེར་ལབ་འདུག་དེ་ལྐུགས་པའི་སྐད་ཆ་རེད། ཉམས་མྱོང་མེད་པའི་སྐད་ཆ་རེད། ག་རེ་ཟེར་ན། དཔེར་ན་ང་ཕྱི་རྒྱལ་ལ་མ་འགྲོ་བའི་སྔོན་ལ་ང་ཚོ་ཕ་ཡུལ་གྲོང་པ་ནང་ལ་མི་240ཡིན་ན་ཅིག་ཡོད་རེད། ད་དེའི་ནང་ལོགས་ལ། རྒད་པོ་རྒན་མོ་ཡི་གེ་ཁྱོན་ནས་མི་ཤེས་པའི་ཀ་བུ་གའི་མགོ་འདྲ་ཞིག་སླེབས་ན་ཡང་། ཨོ་དེ་ནས་མི་ཤེས་མཁན་དེ་ནས་ཡོད་རེད། ཡི་གེ་ཁྱོན་ནས་རྩ་བ་ནས་ཤེས་ཀྱི་མ་རེད་ད། ཡིན་ན་ཡང་མི་240རོགས་དེ་མི་དེ་ཚང་མ་དེ་ཧྲ་ཏག་ཏག་ཀློག་འགྲོ་གི་རེད། ཨོ་དེ་རེད། དེ་ཡིན་ཙང་ཁྱོད་རང་གི་པད་མ་རཱ་གའི་ལྡེ་མིག་དེ་དེ་ག་རང་གི་པའི་ཅིག་རིག་པའི་འགྲོས་དང་མཐུན་པ་གི་རྩ་བ་མེད་པ་དེ་གསལ་བོ་དེ་ག་རང་གོ། ཉམས་མྱོང་མེད་པ་དེ་ག་བ་ག་ཅིག་བློ་ལ་བཟོ་ཐུབ་ས་མ་རེད་དྲན་ནས། ཨོ་དེ་རེད། དེ་གི་དོན་ཚན་དང་པོ་ཚར་བ་ཡིན། དོན་ཚན་གཉིས་པ་དེ་ལ། ཀུན་མཁྱེན་ཁྲི་ཀ་ཟེར་མཁན་ཞིག་འདུག་ཨ། ཀུན་མཁྱེན་ཁྲི་ཀ་གི་དེ་ནས་ཁ་སང་ཁོ་ཉེ་ཁ་ལ་ཞིག་ལ་ད་དགེ་བཤེས་ང་ལྐོག་ཞིག་ནོར་རྒྱུ་ཡིད་ཆེས་ཡས་རེད། ད་དཔེ་ད་རེས་ཞལ་འདྲེན་བྱེད་འདུག་ཟེར། ཞལ་འདྲེན་བྱེད་པའི་རྒྱུ་མཚན་བཤད་གི་རེད་བ། རྒྱུ་མཚན་ཚིག་གཅིག་ཡོད་མ་རེད། ད་ག་བཤད་དེ། ག་ཟེར་ཁོ་ལ་ལྟ་ངན་མང་པོ་རེད་སོང་ན་ཁོ་ལ་དངུལ་རག་འགྲོ་ཞེས་ཟེར་ར། དེ་གི་ཆེད་དུ་བཤད་དེ་རེད་མ་གཏོགས་ཁོ་ལ་གཞན་དག་དེ་དམིགས་ཡུལ་དང་དགོས་པ་དང་དེ་ནས་ཅི་མི་འདུག་ཨ། དེ་རེད། དེ་ནས་གསུམ་པ་དེ། ཕོ་གསར་གཅིག་དང་མོ་གསར་གཅིག་ཟེར་གི་རེད་བ། ད་ཕོ་གཅིག་དང་བུ་མོ་གཅིག་གཉིས་ཀྱི་སྐད་ཆ་བཤད་འདུག་ཁོ་སྲོང་བཙན་སྔོན་ལ་ཡི་གེ་ཡོད་མེད་དེ་གལ་ཆེན་པོ་མ་རེད། དེ་ལ་རྩོད་རྒྱག་བསྡད་པ་ལས་ལོ་རྒྱུས་རྙིང་པ་ལ་རྩོད་རྒྱག་བསྡད་པ་ལས་མ་འོངས་པའི་གི་དེ་ནས་བོད་ཀྱི་སྐད་ཡིག་དེ་ཚོ་དེ་འཛིན་སྐྱོང་བཟོ་གི་རེད་ཟེར་དེ་ནས་བཤད་འདུག་ཨ། དེ་བཀའ་བསྟན་བོད་པའི་སྐད་ཆ་རེད། ང་ཚོ་ལ་འདས་པ་དང་མ་འོངས་པ་ད་ལྟ་བ་གསུམ་ཀ་དེ་བོད་ལ་ཆ་བཞག་ན་ཧ་ཅང་གལ་ཆེན་པོ་རེད། འདས་པའི་གནས་ཚུལ་མ་ཤེས་ན། རེད་བ། མ་འོངས་ཁ་ཕྱོགས་དེ་ཧ་གོ་གི་མ་རེད། འདས་པའི་གནས་ཚུལ་དེ་ཚོ་དེ་གཟི་བརྗིད་ལྡན་པ་དེ་ག་ནས་ཞུ་ཡས། ཤེས་ཡོན་ག་དུས་འགོ་བཙུགས་ཡས། སྲོང་བཙན་སྒམ་པོ་དེ་ག་དུས་བཀའ་དྲིན་ཆེན་པོ་ཡིན། དེ་ཚོ་དེ་ལོ་རྒྱུས་རྙིང་པ་དེ་ལ་ཨ་ནི་སྒྲོ་བཏགས་ནས་ཡོད་པ་དེ་མེད་པ་བཟོ། མེད་པ་དེ་ཡོད་པ་དེ་མེད་པ་བཟོ་བ་ལ་སྐུར་བ་བཏབ་པ་ཟེར། མེད་པ་དེ་ཡོད་པ་བཟོ་བ་ལ་སྒྲོ་འདོགས་པ་ཟེར། སྒྲོ་འདོགས་དང་སྐུར་འདེབས་ལས་མ་འདས་པའི་ལོ་རྒྱུས་རྙིང་པ་དེ་ཚོ་དེ་ལ་དགག་པ་མ་རྒྱག་ན། དེ་ང་ཚོ་བོད་ཀྱི་ལོ་རྒྱུས་ཟེར་དེ་ཨ་ནི་འཛམ་བུ་གླིང་འདི་ལ་མཁས་པའི་འདི་ལ་གཏད་ས་མེད་མཁན་ཆགས་ས་རེད། དུས་རབས་12མན་ཆད་བྲིས་བཞག་རྒྱུ་དེ་ཚོ་དང་ཁོའི་སྤུས་དག་པ་ཅི་མ་རེད། ལོ་རྒྱུས་རྙིང་པ་བཤད་པ་ཟེར་ཡི་ད། དུས་རབས་12མན་ཆད་དེ་བྲིས་བཞག་རྒྱུ་དེ་ཚོ་དེ། དུས་རབས་11་པ་11་ཡན་ཆད་ཀྱི་ལོ་རྒྱུས་རྙིང་པ་དེ་ཚོ་ལ་དེ་ནི་ཁོང་ཚོ་ཚད་མ་རེད་ཡོད་མ་རེད། ཁོང་ཚོ་རྫུན་མ་རེད། དེ་ཁོ་ཚོ་རྡོག་རྡོག་བཤད་ན་དེ་རེད། དེ་ནས་ནོར་གྱི་ང་ཚོ་རིགས་ལམ་མེད་མཁན་དེ་ཚོ་ག་དེ་ནས་འདི་ནས་ཟེར་གི་རེད་བ་ཁོ། གནད་འགག་ངོས་ནས་ག་རེ་ལ་བགྲོ་གླེང་བཟོ་ན་དེ་བཤད་གི་རེད་བ་དེ། ཡང་མིན་ན་བགྲོ་གླེང་ཆེན་དེ་བཟོ་རྒྱུ་མ་རེད་དེ། དེ་སྐོར། དེ་སྐོར་བགྲོ་གླེང་བཟོ་ན། དཔེར་ན། སྲོང་བཙན་སྔོན་ལ་ཡི་གེ་ཡོད་མེད་སྐད་ཆ་བཤད་ན་དེ་ག་རུ་དེ་ཡི་གེ་ཡོད་མེད་དེ་ལ་བདེན་དཔང་ཆེ་ཤོས་བལྟས་ནས། བདེན་དཔང་ག་རེ་ཆེ་ན་དེ་རེ་ཞིག་དེ་བཞག་ད་དེ་ལས་ལྷག་ཅིག་བདེན་དཔང་ཅིག་རྙེད་བྱུང་ན་དེ་འགྱུར་བ་གཏོང་ཆོག་རེད། ཚན་རིག་ནང་བཞིན་རེད། དེ་ལ་ཨབ་ཌེ་ཊི་ཟེར། དེ་ཆེ་ནས་ཡོད་མ་རེད་པས། བྱེད་སྒོ་ཅོག་ཅོག་གི་པས། ཆོས་ལུགས་དང་། ཆབ་སྲིད་དང་། མི་རིགས་དང་། ཨོ་དེ་ནས་རང་འདོད་དེ་ཚོ་དེ། དེ་ནས་ཞེ་པོ་བཅུག་ནས་དེ་ནས། ཁ་གྲག་གི་རེད་ནས་མི་འཇོན་མ་པས་བཟོ་གི་འདུག་བ། ལོ་རྒྱུས་བགྲོ་གླེང་ཁོ་རང་བཟོ་མི་ཐུབ་པ་ཅིག་ཁ་གྲག་ནས་དེ་ནས། ག་རེ་ཟེར་མི་འཇོན་མ་པས་བཟོ་ཡོང་འདུག་བ། ཨོ། ང་ན་ཆ་བཞག་ཆོས་ལུགས་བྱེད་སྒོ་རྩ་ནས་མེད་ད། མི་རིགས་གས་མེད། ཆབ་སྲིད་མེད། དེ་ག་རུ་གཞུང་རིག་པ་ག་རུ་ཡིན་ན་དེ་ག་རུ་བཤད་པའི་སྤོབས་པ་ཡོད། སྡེ་ཚན་ཡོད། རེད་བ། ཨོ་དེ་རེད། ད་དེ་ཚོ་དེ་ག་ལ་ཁ་ཤས་ཀྱིས་ཟེར་ནས་འདས་པའི་སྐད་ཆ་བཤད་དེ་ག་ལ་མ་འོངས་པ་གལ་ཆེ་བ་རེད་ཟེར་ལབ་འོར་གོ། མ་འོངས་པའི་སྐད་ཆ་བཤད་ཤུགས་དེ་ཡང་ད་ལྟ་འཚོ་གནས་གལ་ཆེ་བ། མ་འོངས་པ་དེ་ཚོ་ཁ་ཐུག་ཚིག་ཐོག་རེད། རྫིག་པོ་བཤད་དེ་རེད། ལག་ཐད་དེ་ཚོ་ཚེ་དེ་ལབ་རེད་གོ། ད་ད་ལྟ་བ་ལ་བགྲོ་གླེང་བཟོ་བ་དེ་ག་ལ་ད་ལྟ་བ་དེ་ཅི་དུད་འགྲོ་ཡི་ཚིག་ཅེས་ཁོ་རོ་ཁ་སེ་འགྲོ་རེད། རོ་ཁ་རོ་སོ་བཟོ་གི་འདུག་ཨ། གལ་ཆེན་པོ་མ་རེད་གོ། འདས་པའི་ལོ་རྒྱུས་ལ་བརྟེན་ནས་ཉམས་ཞིབ་བཟོ་ནས་མ་འོངས་པ་ཁ་ཕྱོགས་ཟེར་ཟེར་རྫིག་པོ་བཤད་ཡོད་གོ། ཡིན་ན་དོན་དག་དེ་ལ་འདས་པའི་སྐད་ཆ་བཤད་དུས་ཀ་འདས་པའི་སྐད་ཆ་ཕྱི་ནས་བཤད་རོགས་བཟོ་སྐད་ཆ་ཡོད་འགྲོ་རེད། མ་འོངས་པའི་སྐད་ཆ་བཤད་དུས་མ་འོངས་པའི་སྐད་ཆ་ངོ་བཤད་མ་ན་ཡང་ཡར་འགྲོ་ཆོག་རེད། ད་ལྟ་བ་ད་ལྟ་བའི་སྐད་ཆ་བཤད་དུས་ཀ་ལ་ཡང་འདས་མ་འོངས་གོ་རུ་ཅིག་ལ་འགྲོ་ཆོག་རེད། ཨོ་དེ་ལ་སློབ་སྦྱོང་གི་མ་འདོང་ནས་དེ་ནས། མདོ་དེ་དེ་ནི་མི་འཇོན་མ་པས་བཟོ་དགོས་གོ། སློབ་སྦྱོང་མ་འདོང་དེ་ག་ལ་ད། ཁ་ནས་ཚིག་ནས་བཟོ་ཅིག་དེ་མ་གཏོགས་ཁོ་མེད་ར་གོ། ཅི་གེ་གེ་གེ་ཅག་ན་བལྟས་ཅི་ཨ་སོ་ཟེར། མོ་ཅི་དེ་ནས་རེད། ཨོ་དེ་ཅི་རེད། དེ་ནས། ཕལ་ཆེར་འདྲི་ས་ཡོད་དེ་སྐད་ཆ་མང་པོ་བཟོ་འདི་ཕར་འགྲོ་གི་མི་འདུག་ཨ། དེ་བཟོ་དེ་ག་ལ་མ་འོངས་པ་ཡིན་ན་འདྲ། ད་ལྟ་བ་ཡིན་ན་འདྲ། དེ་ནས་འདས་པ་ཡིན་ན་འདྲ། ཚང་མ་ཆ་མཉམ་པ་རེད། ད་རེད་དོ། ཧ་ཅང་གལ་ཆེན་པོ་རེད། འདས་པའི་བྱུང་རབས་མ་ཤེས་ན་མི་དེ་ལ་ད་དེ་ཡོད་མ་རེད། ཁོ་འཇིགས་སྐུལ་ན་དེ་ཡོད་མ་རེད། གཅིག་དེ་རེད། ད་ལྟ་བའི་གི་འཚོ་གནས་དེ་རོ་ཁ་རོ་སོ་བཟོ་ཐུབ་པ་མེད་ན་ཁ་རྫིག་པོ་བཤད་ནས་དྲ་ཐོག་འགྲོ་བསྡད་ན་གཅིག་པོ་ཕན་ཐོགས་ཡོད་མ་རེད། རེད་བ། དེ་ནས་གཅིག་གིས་གཅིག་བཤད་འདུག་ཕལ་ཆེར་མེ་འཁོར་གི་བ་ཚོད་འདྲ་ཞིག་མེད་འགྲོ། ཕོ་གསར་གཅིག་གིས། དགེ་བཤེས་ངག་དབང་ཞིག་ཁྱོད་རང་ག་རེ་བཤད་ན་མ་བཤད་ན་ང་ཚོ་གཞིས་བྱེས་སོགས་དེ་ལ་ཁས་ལེན་གི་མ་རེད་ཟེར། ཁྱེད་རང་ཚོ་ཁས་ལེན་མ་ལེན་ཟེར། མི་ཁ་ཤས་ཤིག་རེད་བ། ལྟོ་ཟས་པ་ཡིན་མདོག་མདོག་དེ་སྐད་ཆ་དེ་ལ་གོ་རྒྱུ་ཅི་འདུག་ཨེ་ད། ང་ཚོ་དེ་གི་ལོ་རྒྱུས་བདེན་དཔང་འཚོལ་ནས་དེ་སྐད་ཆ་བཤད་དགོས་ར། བདེན་དཔང་ཡོད་ན་དེ་ལ་འགྲོ་མ་ཐུབ་ན་ཁྱོད་རང་རིག་པ་ཆག་ཚར། ཁྱོད་རང་ཀླད་པ་དེ་འཕྲོ་བརླག་འགྲོ་ཚར་རེད། རྫུན་མ་ལ་ཁྱོད་རང་རྒྱབ་སྐྱོར་བཟོ་ན་ཁྱོད་རང་ཚར་ཚར་རེད། ཨོ་དེ་རེད། རྡོག་རྡོག་བཤད་ན། དེ་ནས་བཟོ་དེ་ག་ལ་རྒན་ཐུབ་ཚོད་ཕུན་ཚོགས་གི་སྐད་ཆ་སྡུག་ཅག་བཤད་དེ་ཞིག་དེ་ཚོ་ཁྱོད་ཚོ་ཀླད་པ་ནང་འཛུལ་བསྡད་འདུག་ཧ་གོ། རེད་བ། གྲྭ་པ་མ་བཟོ་ཟེར་བསྡད་འདྲ་བ་དང་གྲྭ་ལོག་ལ་ལོག་ཟེར་བའི་ཚང་མ་དེ་གྲྭ་པ་དེ་ཚོ་མགོ་ལ་ཕེབས་དེ་ནས་རྒྱག་རེ་ཁུག་གི་མཐུ་ཡི་རོ་སོགས་རྒྱག་གི་ཡོད་རེད་གོ། རེད་བ། དེ་ད་རིན་ཐང་ག་ཚད་ཡོད་མེད་ང་ཚོ་ཧ་གོ་ར། བགྲོ་གླེང་བཟོ་བགྲོ་གླེང་ཆེ་ནས་སྙིང་རྗེ་དུ་བཟོ་རུ་བཟོ་མ་རེད་ད། ཁོ་སློབ་སྦྱོང་མ་འདུག་ང་སློབ་སྦྱོང་ཡས་ཅི་ཅི་ཟེར་ནས་ཁོ། ད་ནས་དཔེ་ཅི་ཁོ་སྨྱོ་ཚ་ཚ་ཟེར་བསྡད་འདྲ་བ་དང་དེ་ནས། དེ་ཁོ་ལ་ཁ་ཟ་ཕོག་འདུག་ཟེར་འདྲ་དང་དེ་ག་བ་ག་བཤད་དེ་ཁོ། སློབ་སྦྱོང་འདུག་ན། དེ་གི་ལོ་རྒྱུས་དཔང་རྟགས་དེ་འདྲ་གི་རེད་མ་གཏོགས་ཁ་ངན་ཚིག་ངན་ཆེ་ནས་ཡོང་ས་ཡོད་མ་རེད་གོ། ད་སློབ་སྦྱོང་གི་མི་འདུག་གི་སྐབས་དེ་ནས་ཁ་ཤས་མ་བཤད་དེ་ར་གོ། དེ་ནས་རེད་ད། དེ་ནས་བཟོ་དེ་སྐབས་ལ་ཁྱོད་རང་ཚོ་ག་རེ་བྱས་བྱས་ཡིན་ན་སུ་བཤད་ན་བཤད་དེ་ར། སྤྱི་ལོ་གི་ཚན་རིག་གི་བརྟག་དཔྱད་བཟོ་གི་ཡོད་རེད་གོ། ཀ་བུ་14་ཟེར་ཡིན། དེ་ལོ། པར་ཆས་ན་དེ་གཉིས་པ་འཕྲུལ་ཆས་གཉིས་པ་དེ་གི་ལོ་ཁྲི་ལྔ། པར་ཆས་གསར་པ་ཡོད་རེད། སྤུས་དག་པོ་དེ་གི་ཁྲི་དྲུག་དེ་ཡན་ཆད་འགྲོ་ཐུབ་མ་དེ་དཔེ་ཧ་ཅང་གལ་ཆེན་པོ། ག་རེ་ཟེར་ཅ་ལག་ཁ་རོག་ཁ་ཐུག་བཙུགས་ནས་ལོ་ག་ཚད་འགྲོ་ཧ་གོ་བ་རེད། ཀ་བུ་14་ཟེར་མཁན་དེ། ད་ཡིན་ན་ཀེ་ཨར་ཟེར་དེ་ཡིན་དེ་ནས་དང་རེད་བ། ཨོ་དེ་ཚོ་ཕྱི་མ་གསུམ་ཡོད་རེད། ཕྱི་མ་གསུམ་དེ་ལོ་དུས་ཤིག་དེ་ནས་བརྟག་དཔྱད་བཟོ་ཐུབ་གི་རེད། དེ་ཡིན་ན་དེ་ཁོར་ཡུག་དེ་ཚོ་དེ་ཅ་ལག་དང་ཁོར་ཡུག་དེ་ཚོ་ཚང་མ་དེ་ལ་མ་བལྟ་ན་ཧ་གོ་གི་མ་རེད། ཨོ་དེ་རེད། དེ་ཙང་ང་ཚོ་ཡིན་ནའི་ཧ་ལ་ཁོ། སྲོག་ཆགས་ཕྲ་མོ་དེ་ཚོ་དང་ཁོ་འཇིག་རྟེན་ཁག་གི་དེ་ནས་བྱུང་རིམ་དེ་ཚོ་བཤད་དུས་སྐབས་ལ་དེ་ཚོ་དེ། ཚན་རིག་གི་བརྟག་དཔྱད་བཟོ་བྱེད་དེ་གལ་ཆེན་པོ་རེད། དེ་ཚན་རིག་གི་བརྟག་དཔྱད་བཟོ་ནས་འགྲོ་འདུག་ན། དེ་བདེན་དཔང་གལ་ཆེ་ཤོས་རེད། དེ་མེད་ན་ལོ་རྒྱུས་གཉིས་པ་དེ་རེད། དེ་མེད་ན་སྔ་མ་སྤུས་དག་པོ་དེ་ཚོ་དང་འགལ་བ་མེད་ན་དེ་གར་འགྲིག་བསྡད་ཡོད་རེད། ཨོ་དེ་ཡིན་ད་དེ་རེད། དེ་གཙོ་ཆེ་ཡིན།